ཟམ་པ་གསར་འགྱུར་གསན་གཟིགས་མཁན་ཡོངས་ལ་གལ་ཆེ་བའི་གི་གསར་འགྱུར་ཅིག་གསལ་བསྒྲགས་བྱས་ཏེ། ཡོང་རྒྱུ་ཕྱི་ཟླ་8པ་གི་ཚེས་20ཉིན་མོ་ལ་བློ་དགའ་རང་བཙན་དམ་པ་ཁོང་གི་བདུན་ཚིགས་བདུན་པ་ཞག་49འཁོར་གྱི་ཡོད་པ་དང་སྟབས་བསྟུན་ནས། བཀའ་སྤྱི་ཐུན་མོང་གིས་ད་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་རྒྱུ་གི་ཡོངས་ཁྱབ་གསལ་བསྒྲགས་ཤིག་བྱས་འདུག་ད་ཡོངས་ཁྱབ་གསལ་བསྒྲགས་འདི་ནང་ལོགས་ལ་ག་རེ་འཁོད་ཡོད་མེད་ཀྱི་ཇི་མ་ཇི་བཞིན་ངས་འདི་ནས་མར་ཅིག་ཀློག་གི་ཡིན། ཡོངས་ཁྱབ་གསལ་བསྒྲགས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱིས་རྒྱ་ནག་གཞུང་གིས་བོད་མི་ལ་འཛིན་པའི་གི་སྲིད་བྱུས་ལ་ངོ་རྒོལ་ཆེད་ཕྱི་ལོ་2027ཟླ་7པ་གི་ཚེས་2ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ཐང་དུ་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་ཏེ། ཕྱི་ལོ་2026ཟླ་8པའི་གི་ཚེས་20ཉིན་བདུན་ཚིགས་བདུན་པ་འཁེལ་གྱི་ཡོད་པ་ལྟར། དམ་པ་དེ་ཉིད་དང་བོད་ཕྱི་ནང་གཉིས་སུ་བསྟན་སྲིད་མི་རིགས་ཆེད་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྣམ་པ་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལ་ངོ་རྒོལ་མཚོན་ཕྱིར། བཀའ་སྤྱི་ཐུན་མོང་ནས་གོ་སྒྲིག་བྱས་ཏེ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཕྱག་ཚོད་10པ་ནས་12བར་མཆོད་འབུལ་སྨོན་ལམ་འཚོགས་རྒྱུ་དང་། དེ་རྗེས་རྡ་ཤོད་ཉེན་རྟོག་པའི་གི་ཐང་བར་ཞི་བའི་གོམ་བགྲོད་གནང་གཏན་འཁེལ་ཡོད་ན། མཛད་གཙོ་རྣམ་པ་དང་སྲི་ཞུ་ཡི་ལས་བྱེད་མང་ཚོགས་རྣམས་དུས་ཐོག་ངེས་ཕེབས་ཡོང་བའི་གི་གསལ་བསྒྲགས་སོ། བཀའ་ཤག་ནས་ཕྱི་ལོ་2026ཟླ་8པ་གི་ཚེས་7ལ་ཟེར་གི་ད་གནས་ཚུལ་འདི་འདུག་ད་དེ་ཧ་ལས་པའི་གི་གལ་ཆེན་པོ་ཞིག་རེད་བསམ་གི་འདུག་དེ་སྔོན་ལ་མང་ཚོགས་ནང་ལོགས་ལ་ད་བསམ་ཚུལ་ཡོང་བ་མ་ཟད། མང་ཚོགས་ནང་ནས་གླེང་མཁན་དེ་འདྲ་བྱུང་འདུག་ད་ལྟའི་གི་དུས་སྐབས་ཛ་དྲག་དེ་འདྲ་ཅིག་ནང་ལོགས་ལ་ད་བཀའ་སྤྱི་གཉིས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ལས་འགུལ་དང་ཨ་ནི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱེད་རོགས་ཞེས་གསུངས་པ་ནང་བཞིན་གྱི་ད་ད་ལན་འདི་དངོས་སུ་ཁོང་རྣམ་པ་ཚོ་གིས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ཆེས་མཐོའི་གི་དབུ་ཁྲིད་རྣམ་པ་གིས་ལས་འགུལ་ནང་ལོགས་ལ་མཉམ་ཞུགས་དངོས་སུ་བྱེད་རྒྱུ་ཡི་གི་གསལ་བསྒྲགས་དེ་འདྲ་ཅིག་རེད་བསྡད་འདུག་དེ་ནང་བཞིན་གཅིག་གི་དེ་སྔོན་ལ་ད་ལྟ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ད་ལྟ་དེ་སྤྱི་འཐུས་ལྷན་ཁང་གི་ངོས་ནས་ཀྱི་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད་སྐོར་ལ་ད་ཅི་གསལ་བསྒྲགས་ཤིག་གནང་སོང་། དེ་གཤམ་ལ་མི་མང་ཚོ་ལ་དེ་གོ་རྟོགས་ཀྱི་ཆེད་དུ་མར་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་རྒྱུན་ལས་ཀྱི་ཐོག་ནས་ང་ཚོ་གོ་བསྡུར་གྱིས་རྒྱ་ནག་དམར་གཞུང་གིས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་བདུན་པའི་ཏ་རིག་1ནས་ལག་བསྟར་བྱས་པ་དང་། བདུན་པའི་ཏ་རིག་2ལ་ཡང་ཨ་ནི་དཔའ་བོ་བློ་དགའ་རང་བཙན་གྱི་ཐོག་ནས་ཨ་ནི་བོད་མི་རིགས་ལ་ཡང་རང་དབང་དང་ཆེ་མཐོང་དང་ཨ་ནི་བོད་ཀྱི་ཨ་ནི་དེ་རང་དབང་རང་བཙན་ཡིན་པའི་གི་འབོད་སྒྲའི་ཐོག་ནས་རང་ལུས་མེར་སྲེག་བཏང་པའི་ཐོག་ལ་ཡང་ང་ཚོའི་གི་ད་རྒྱུན་ལས་ཀྱི་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་གོ་བསྡུར་བྱས་པའི་ཐོག་ལ་ཡང་ཨ་ནི་ང་ཚོའི་གོ་བསྡུར་གྱི་ཐག་གཅོད་དེ་ག་རེ་བྱུང་བ་རེད་ཟེར་ན། ཨ་ནི་འཛམ་གླིང་ནང་ལ་ཡོད་པའི་གི་རང་དབང་རྒྱལ་ཁབ་ཀྱི་ཨ་ནི་དབུ་ཁྲིད་ཚོ་རེད། གྲོས་ཚོགས་གོང་འོག་རེད། གྲོས་ཚོགས་ནང་ལ་ཡོད་པའི་གི་ཨ་ནི་ཅིག་ཕྱོགས་འགལ་ཚོགས་པ་དང་ཨ་ནི་ད་ག་ནང་བཞིན་གཞུང་འཛིན་ཚོགས་པའི་གི་འགོ་ཁྲིད་ཚོ་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡན་ལག་རེད། ཡུ་རོབ་མཐུན་ཚོགས་ཀྱི་བོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་སྡེ་ཚན་དེ་གས་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ཨ་ནི་འཛམ་གླིང་ནང་ལ་ཡ་ཨ་ནི་ཆོས་ལུགས་མ་འདྲ་བ་དགུ་གི་ཨ་ནི་ཆོས་དཔོན་དེ་གས་ཚང་མ་ལོག་ལ་ཡ་ཨ་ནི་ང་ཚོའི་ཏ་རིག་28ནས་བརྒྱད་པའི་ཏ་རིག་1བར་དུ་ལ་ཡ་ང་ཚོའི་གི་དེབ་འགོད་བྱས་པའི་གི་ཡི་གེ་837ཞིག་འདུག་ཞེས་བཏང་ཡོད་རེད། འདི་བཏང་དགོས་ཡས་དེ་ག་རེ་ཟེར་ལབ་པ་ཡིན་ན། རྒྱ་ནག་དམར་གཞུང་གིས་ཨ་ནི་མཐུན་སྒྲིལ་དང་ཡར་རྒྱས་འབག་གོན་བྱས་བྱས་ནས་ཨ་ནི་བོད་མི་རིགས་འདི་ཨ་ནི་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ལ་ཡ་ཨ་ནི་འཛམ་གླིང་མི་མང་འདི་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རྒྱལ་ཁབ་ཀྱི་སྲིད་བྱུས་བཟོ་མཁན་རེད། དེ་གས་དེ་མགོ་འཁོར་རྒྱུ་མི་འདུག་ཟེར། ངོ་གདོང་ལ་བལྟས་པ་ཡིན་ན་དེ་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཨ་ནི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་གི་དེའི་ནང་ལོགས་ལ་ཡ་མར་འགྲོ་བའི་སྐབས་དེ་ལ་ཡ་ཨ་ནི་རྒྱ་ནག་ནང་ལ་ཡོད་པའི་གི་རྒྱ་མ་ཡིན་པའི་གི་ཨ་ནི་མི་རིགས་བོད་ཡུ་གུར་ཨ་ནི་སོག་པོ་དེ་གས་དང་བརྩིས་པའི་གི་རྒྱ་མ་ཡིན་པའི་གི་མི་རིགས་ཚང་མའི་གི་ཁྱད་ཆོས་དེ་གས་མེད་པ་བཟོ་ཡས་དེ་དང་ཨ་ནི་དེ་གས་ཚང་མ་ལོ་རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ངན་བྱུས་ཅིག་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་ནམ་ཡང་ཨ་ནི་མགོ་འཁོར་རྒྱུ་མི་འདུག་ཟེར་ཡས་དེ་ད་ལན་དང་པོ་དེ་རེད། གཉིས་པ་དེ་ལ་ཡ་ཨ་ནི་དེའི་གི་ཁྲིམས་དེ་གི་ཁྱབ་ཚད་དེ་བོད་གཅིག་པོ་ནང་ལ་ཡ་ཨ་ནི་ཁྱབ་ཀྱི་ཡོད་མ་རེད། ཁྲིམས་ཀྱི་ཁྱབ་ཚད་དེ་རྒྱ་ནག་མི་མང་གི་ཨ་ནི་ས་ཁོངས་ལས་བརྒལ་བྱས་བྱས་ ཨ་ནི་རྒྱལ་མཚམས་བརྒལ་བའི་གི་ཨ་ནི་འཇིགས་གནོན་བྱེད་ཡས་ཀྱི་དེའི་ནང་ལོགས་ལ་ཡ་ཆ་རྐྱེན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་མི་ཚོ་རེད། ད་ག་ནང་བཞིན་བོད་དང་ཨ་ནི་ཡུ་གུར་དང་སོག་པོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་རྩོད་པ་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ལོག་ལ་ཡ་ཨ་ནི་ཅིག་རང་དབང་གི་ཐོག་ནས་གསར་འགྱུར་སྤེལ་མཁན་ཡན་ཆད་ལ་ཡ་ཨ་ནི་ཁོང་ཚོའི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་དེ་ལ་ཡ་ཨ་ནི་མཐོང་ཆུང་བྱས་པ་དང་དེ་ལ་ཡ་བརྩི་བཀུར་མ་བྱས་པའི་གི་མིང་གི་ཐོག་ནས་ཨ་ནི་འདི་གས་དེ་ཁྲིམས་ཐོག་ལ་སྐྱེལ་གྱི་ཆ་རྐྱེན་ཡོད་བསྡད་པའི་གི་ཉེན་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན། གསུམ་པ་དེ་ལ་ཡ་ཨ་ནི་འདི། ད་ལྟའི་གི་ཁྲིམས་འདི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་འདི་ཨ་ནི་ག་ཟེར་རེད། ད་Cultural Revolution། ང་རང་ཚོའི་རིག་གནས་གསར་བརྗེ་དེ་རོ་ལངས་བརྒྱབ་པའི་བཟོ་འདྲ་ཅིག་དེའི་ནང་ལ་ཡ་ཨ་ནི་ཕ་མས་སྤུ་གུ་ལ་ཡ་ཨ་ནི་གསང་ཉུལ་བྱས་བྱས་སོ་ལྟ་བྱས་བྱས་ཕ་མས་བསླབ་བྱ་ག་རེ་རྒྱག་གི་འདུག་ཕ་མས་རྒྱ་ནག་གི་ཨ་ནི་སྲིད་བྱུས་དང་མཐུན་པའི་གི་ཨ་ནི་སྦྱོང་བརྡར་སྤྲད་ཀྱི་འདུག་མི་འདུག་དེ་འདྲས་ཀྱི་ཨ་ནི་གནས་སྟངས་ཡོད། དེ་དུས་ས་ནི་དེའི་གི་ཨ་ནི་ཁྱིམ་ཚང་གཅིག་གི་ནང་གི་ཨ་ནི་ཕ་མ་སྤུ་གུའི་གི་འབྲེལ་བ་ལ་ཡང་དོ་ཕོག་ཕྱིན་ནས་ཨ་ནི་ཅིག་ཁྱིམ་ཚང་གཅིག་གི་ནང་ལ་ཡང་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དང་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལེགས་བྱང་འདི་གས་ཚང་མ་ལོ་རྩ་མེད་འགྲོ་ཡས་ཀྱི་ཉེན་ཚབས་ཆེན་པོ་ཅིག་ཡིན་དུས་ཙ་ནས་ཨ་ནི་འདི་ངེས་པར་དུ་འཛམ་གླིང་གི་ཨ་ནི་ཅིག་དབུ་ཁྲིད་ཚོ་རེད། འཛམ་གླིང་གི་མི་མང་གིས་བདེན་པའི་རྒྱབ་ལངས་བྱས་བྱས་ནས་ཨ་ནི་བོད་ཀྱི་གནད་དོན་བོད་ཙམ་མ་ཡིན་པའི་གི་རྒྱ་མ་ཡིན་པའི་གི་བོད་ཀྱི་གནད་དོན་ཡོངས་རྫོགས་ཐོག་ལ་ཡ་ཨ་ནི་ལངས་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཙ་ནས་མཉམ་འབྲེལ་རྒྱལ་ཚོགས་ནས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ད་ཆོས་དད་ཀྱི་རང་དབང་མེད་པ་འདི་གི་ཆོས་ལུགས་དབུ་ཁྲིད་ཚོས་ཀྱི་བྱེད་དགོས་ཡ་ཅིག་ཡོད་རེད། དེ་ཡིན་དུས་ནམ་ཞག་རྒྱུན་དུ། ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་དེའི་གི་སྲིད་བྱུས་དེ་ལག་བསྟར་ག་རེ་བྱེད་ཀྱི་འདུག་དེ་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་ཨ་ནི་རྩ་ཁྲིམས་དང་རྒྱ་ནག་རང་གི་ཨ་ནི་མི་རིགས་ས་ཁུལ་རང་སྐྱོང་གི་ཨ་ནི་རྩ་ཁྲིམས། ད་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་བདེ་འཇགས་ཚོགས་ཆུང་ནང་ལ་ཡོད་པའི་གི་རྒྱ་ནག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་Universal Declaration of Human Rights། ཀུན་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཁུར་ལ་དམ་བཅའ་བཞག་མཁན་གྱི་འདི་གས་རྩིས་མེད་རྡོག་རོལ་བཏང་པ་དེ་ལ་ཡ་འགན་འཁུར་ལན་འདེབས་ཡོད་པ་ཅིག་བཟོ་དགོས་ཀྱི་འདུག་བྱས་བྱས་དེའི་བྱས་བྱས་ནས་ནི་ང་ཚོས་ད་ལྟ་ཡི་གེ་མང་པོ་འདི་འདྲས་ཅིག་འདུག་བྱས་བྱས་བཏང་ཡོད་རེད། ཨ་ནི་མཐའ་མ་ཡི་གེ་འདི་གས་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོས་རྒྱལ་སྤྱི་དང་ཨ་ནི་ང་རང་ཚོའི་གི་རྒྱ་གར་ནང་ལ་ཡོད་པའི་གི་ནང་ཁུལ་གྱི་གསར་འགོད་པ་ཚོ་ལ་ཡ་གསར་འགོད་པ་187་ཆགས་ཀྱི་འདུག་དེ་གས་དེ་ལ་ཡ་ཨ་ནི་གནས་ཚུལ་དེ་གས་དེ་ང་ཚོས་རྒྱ་ཁྱབ་ལ་ཡི་གེ་བཏང་ཡོད། ཨ་ནི་འདི་ཁྱེད་རང་ཚོས་མཁྱེན་རྟོགས་ཆེད་དུ་ཡིན་ཞེས་བྱས་ནས་ང་ཚོས་ཡི་གེ་དེ་དང་མཉམ་དུ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཨ་ནི་སྲིད་བྱུས་དེ་ལ་ཡ་ངོ་རྒོལ་ཡོད་པའི་གི་སྤྱི་མོས་ཀྱི་གཏན་ལ་ཕབ་པའི་གྲོས་ཆོད་དེ་ང་ཚོས་དེའི་ནང་ལ་ཡ་ཟུར་ལྟར་ཡོད་རེད། ད་ག་ནང་བཞིན་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་གི་ཞལ་ཆེམས་དེ་དེའི་ནང་ལ་ཡ་ཨ་ནི་ཟུར་ལྟར་ལ་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བློ་དགའ་རང་བཙན་ལགས་སྐུ་ལུས་མེ་མཆོད་ཕུལ་ནས་གཤེགས་པའི་རྗེས་ལ་སྤྱི་འཐུས་ལྷན་ཚོགས་ཀྱི་དེའི་ཐོག་ལ་ཡ་གསར་འགོད་གསལ་བསྒྲགས་བྱས་པ་དེ་དེའི་ནང་ལ་ཡ་ཟུར་ལྟར་ལ་ཡོད་རེད་ཞེས་ཞུ་ཡ་ཡིན།